བོད་རྒྱལ་ལོ་2136། ཕྱི་ལོ་2009། བོད་རྒྱལ་ལོ་2143། རབ་གནས་མེ་སྤྲེལ་ལོ་ཡི་གནམ་ལོ་གསར་ཚེས་ལ། 43། རབ་གནས་མེ་སྤྲེལ་ལོ་ཡི་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། བོད་རྒྱལ་ལོ་2143་མེ་སྤྲེལ་གནམ་ལོ་གསར་བཞད་འཚམས་འདྲི། བོད་རྒྱལ་ལོ་ག་འདྲ་བརྩི་གི་ཡོད་རེད། བོད་རྒྱལ་ལོ་བརྩི་སྟངས་དེ་འདྲ་རེད། ཡེ་ཤུ་ཡི་སྟོན་པ་ཕྱི་ལོ་1་གི་ལོ་ལ་འཁྲུངས། དེ་ཡི་ལོ་127་གོང་ལ་བོད་ཀྱི་རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ་ཁྲི་ལ་འཁོད། དེ་ནས་བཟུང་སྟེ་ད་ལོ་བར་ལོ་2143་སོང་། བྱས་ཙང་ད་ལོ་བོད་རྒྱལ་ལོ་2143་བརྩི་གི་ཡོད། བོད་རྒྱལ་ལོ་བརྩི་བ་ལ་ཕྱི་ལོ་ལ་127་བསྡོམས། དེ་ག་རང་རེད། བོད་རྒྱལ་ལོ་ནི་བོད་ཀྱི་ལོ་གསར་ཉིན་མོ་ནས་འགོ་ཚུགས་ཀྱི་ཡོད། ལོ་གསར་གྱི་ཚེས་གྲངས་དང་ལོ་རྟགས་ངེས་གཏན་ཡོང་བ་ལ་སྨན་རྩིས་ཁང་གིས་བཏོན་པའི་ལོ་ཐོ་ལ་ལྟ་རོགས། ད་ལྟ་འགྲོ་བཞིན་པ་བོད་རྒྱལ་ལོ་2143་ནི་ཕྱི་ལོ་2016་གི་ཕྱི་ཟླ་2་པའི་ཚེས་9་ནས་འགོ་ཚུགས་པ་རེད། ཁྱེད་ལ་ཅུང་ཟད་ཕན་ན། ང་ཡི་བསམ་དོན་འགྲུབ་བོ།